ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། གནད་དོན་གཙོ་བོ་གཉིས་ཀྱི་ཐོག་ལ་ཞུ་དགོས་བསམ་སོང་། ད་གནད་དོན་དེ་གཉིས་འདྲ་ཡིན་ན། ཁ་སང་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་འགྲོ་བཞིན་པའི་གི་གསར་འགྱུར་གཉིས་ཟེར་ན་རེད། གནས་ཚུལ་གཉིས་ཆགས་དེ་རེད། དེ་དང་པོ་དེ་ག་རེ་ཡིན་ཟེར་དུས་ཙམ་པ། ཨ་ནི་དང་པོ་དེ་ད་ན་ནིང་ལོ་ལ་ཨ་ནི་ལྷོ་ཀོ་རི་ཡ་གི་སྲིད་འཛིན་ཁོ་རང་གི་དམིགས་བསལ་གི་ད་ལྷོ་ཀོ་རི་ཡ་ནང་ལོགས་ལ་ཨ་ནི་ཅིག་དྲང་ཁྲིམས་དམར་ཤོག་ལོག་ལོག་འདུག་བ། འོ་དེའི་སྟེང་ནས་དེ་ནས་རྗེས་ལ་ཁོ་རང་གྲོས་ཚོགས་ནང་ལོགས་ནས་གནས་དབྱུང་གཏོང་རྒྱུ་དང་། དེ་ནས་ཁྲིམས་ཁང་ལ་གཏུག་རྒྱུ། ད་བརྒྱུད་རིམ་མང་པོ་ཞིག་སོང་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ནི་ད་དེ་རིང་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལྟ་བ་ཡིན་ན། ཁོ་རང་ད་ཁྲིམས་ཁང་ནས་ནག་ཉེས་ཕོག་རྗེས་དངོས་སུ་ད་སྲིད་འཛིན་གྱི་ལས་ཁུངས་ནས་ད་ཕྱིར་འབུད་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་གོ་གནས་ནས་མར་ཕབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་གཅིག་བྱས། གཉིས་པ་དེ་ག་རེ་ཡིན་ཟེར་དུས་ཙམ་པ། ད་གཉིས་པ་དེ་ནི་ད་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཊམ་ཕུ་གིས་ད་ཅིག་དམིགས་བསལ་གྱི་ཨི་རན་གྱི་ཐོག་ལ་ཉེན་བརྡ་ཤུགས་ཆེན་པོ་བཏང་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཉེན་བརྡ་བཏང་ཡ་དེ་གཙོ་བོ་དེ་ད་ཨི་རན་ནང་ལོགས་ལ་རྡུལ་ཕྲན་གྱི་མཚོན་ཆ་བཟོ་སྐྲུན་བྱེད་ཀྱི་ཡོད་པའི་དེ་དང་འབྲེལ་བའི་ཐོག་ནས། ཨ་ནི་ཨ་རི་གིས་ད་སྔ་ཕྱི་བར་གསུམ་དུ་ཨ་ནི་ཅིག་འཇིགས་སྐུལ་ཟེར་ན་མི་འདུག་མང་པོ་ཅིག་བྱས་བསྡད་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཙམ་མ་ཟད་པའི་གི་ཨ་ནི་ཅིག་ཨི་རན་དེ་ད་ལྟ་ཡེ་མེན་ནང་ལ་ཡོད་པའི་གི་དྲག་ཤོས་དམག་དཔུང་ཧོ་ཐི་སི་གི་རྒྱབ་ལོགས་ལ་ཡོད་བསྡད་པ་དེ་དང་འབྲེལ་བའི་གི་ཐོག་ནས་ཡིན་ན། ཨ་ནི་ཅིག་ཨ་མི་རི་ཀ་གིས་ད་ཅིག་ཉེན་བརྡ་ཤུགས་ཆེན་པོ་གཏོང་རྒྱུ་ཟེར་གི་རེད་བ། ཨི་རན་དེ་འདྲ་ཅིག་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ད་དེ་ལ་རྒྱབ་རྩ་བྱེད་མཁན་གཙོ་བོ་འདྲ་དེ་ཨ་ནི་ར་ཤི་ཡ་ཆགས་བསྡད་པ་དེ་འདྲ་ཅིག་ཡིན་དུས། ཨ་ནི་ར་ཤི་ཡ་སྲིད་གཞུང་གི་ངོས་ནས་ཡིན་ན། ཨ་ནི་ཅིག་ཁ་སང་ཨ་ནི་ཅིག་ཨ་རི་གིས་ཨི་རན་ལ་ཨ་ནི་ཅིག་ཉེན་བརྡ་བཏང་བ་དེ་ལ་དམིགས་བསལ་གྱི་ལན་ཅིག་བརྒྱབ་ནས། ཨ་ནི་ར་ཤི་ཡ་དེ་ཨི་རན་གྱི་རྒྱབ་ལོགས་ལ་ཤུགས་ཆེན་པོ་ལངས་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པ་དེ་རེད། དེ་ཡིན་ཙང་ད་གནས་ཚུལ་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ལ་མར་ཞུ་རྒྱུ་ཡིན། དེ་ནས་དང་པོ་དེ་ག་རེ་ཡིན་ཟེར་དུས་ཙམ་པ། ད་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ལྷོ་ཀོ་རི་ཡ་གི་ད་སྲིད་འཛིན་ཨ་ནི་ཁོ་རང་གི་མིང་ལ་ཡུན་སུག་ཡོལ་ལབ་འདུག་བ། ཨ་ནི་ཁོ་རང་ད་ན་ནིང་ཕྱི་ཟླ་12པ་གི་ཚེས་པ་3ཉིན་མོ་དེ་ལ་ཨ་ནི་ཁོ་རང་གི་ད་ཅིག་དྲང་ཁྲིམས་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དམར་ཤོག་ལོག་ལོག་ཡ་དེ། རྒྱུ་མཚན་གཙོ་བོ་དེ་སྐབས་དེ་དུས་ཁོ་རང་གི་ད་འགལ་ཟླ་གི་ཤོག་ཁག་ཟེར་ན་རེད། ཡང་ན་ཁོ་རང་གི་ཁ་གཏད་ཀྱི་སྲིད་དོན་ཚོགས་པ་ཡོད་རེད་བ། དེ་ཚོ་གིས་ཨ་ནི་ངན་ཇུས་བཤམས་ནས་ལྷོ་ཀོ་རི་ཡ་དང་མཉམ་དུ་ལག་འབྲེལ་བྱས་པའི་ཐོག་ནས། ཨ་ནི་ཀོ་རི་ཡ་ད་ལྷོ་ཀོ་རི་ཡ་ནང་ལོགས་ལ་དམིགས་བསལ་གྱི་ཟིང་ཆ་བཟོ་རྒྱུ། དམིགས་བསལ་ཁོ་རང་གི་ད་སྲིད་དོན་ཚོགས་པ་དེ་ལ་ཉེན་ཁ་བཟོ་རྒྱུ་དེ་འདྲའི་གི་ད་ཁོ་རང་གི་ཅིག་ག་རེ་ལབ་དགོས་རེད། རྒྱུ་མཚན་དྲངས་ནས་ཨ་ནི་དྲང་ཁྲིམས་དེ་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དྲང་ཁྲིམས་བཏང་ཡ་དེ་ལྷོ་ཀོ་རི་ཡ་གི་རྩ་ཁྲིམས་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་ཁོ་རང་གི་དྲང་ཁྲིམས་བཏང་ཕྱོགས་དེ་ལ་ཨ་ནི་རྒྱུ་མཚན་གནས་ལུགས་མེད་པ་དེ་འདྲའི་ནང་གནས་ཚུལ་ཐོན་བསྡད་པ་དེ་རེད། བཤད་ཡོང་ནས་རྒྱུ་མཚན་ཅི་རེད་ཟེར་ན། རྩ་ཁྲིམས་ནང་ལོགས་ལ་ཨ་ནི་ཅིག་ད་ཅིག་ལྷོ་ཀོ་རི་ཡ་གི་སྲིད་འཛིན་སུ་འདྲ་ཅིག་ཡིན་ན་དེའི་གི་ཨ་ནི་དམིགས་བསལ་གྱི་ད་དྲང་ཁྲིམས་བཏང་ཆོག་ཡ་དེ། རྒྱལ་ཁབ་ནང་ལོགས་ལ་དམིགས་བསལ་གྱི་ད་མི་མང་དང་གཞུང་བར་ལ་ཟིང་ཆ་ཆེན་པོ་བྱུང་བ་ཡིན་ན་རེད། ཡང་ན་རྒྱལ་ཁབ་གཞན་པ་གི་ད་ཅིག་སོ་སོ་གི་རྒྱལ་ཁབ་ནང་ལོགས་ལ་དམག་འཁྲུག་རྒྱག་རྒྱུ་དང་དེ་འདྲའི་གི་ཐོག་ནས་ཟིང་ཆ་ཆེན་པོ་བྱུང་ན། ད་གང་ལྟར་དེ་འདྲའི་གི་ཧ་ལས་པ་གི་གནད་འགག་ཆེན་པོ་སྐས་མཚམས་དེ་འདྲ་ཐུག་སྐབས་སུ་ལ་ཨ་ནི་ད་ཅིག་དྲང་ཁྲིམས་ཟེར་རྒྱུ་དེ་གཏོང་ཆོག་གི་ཡོད་པ་ཟེར་གི་རེད་བ། ཐོབ་ཐང་ཡོད་པ་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་པ་དེ་རེད། ཡིན་པ་ཡིན་ནའི་ཁོ་རང་གི་ད་ན་ནིང་ལོ་ལ་དྲང་ཁྲིམས་གཏོང་རྒྱུ་དེ་འདྲ་ཡིན་ན། ད་དེ་འདྲའི་གི་དམིགས་བསལ་གྱི་མངོན་གསལ་དོད་པོ་གི་ཟིང་ཆ་དང་དེ་འདྲ་གང་ཡང་ཅིག་མེད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་ཁོ་རང་གི་རྒྱུ་མཚན་དྲངས་རྒྱུ་དེ་དེ་འདྲའི་ཨ་ནི་ཅིག་ཁོ་རང་གི་ཁ་གཏད་ཀྱི་སྲིད་དོན་ཚོགས་པ་དེ་ཚོ་གིས་ཨ་ནི་བྱང་ཀོ་རི་ཡ་དང་ཨ་ནི་ཅིག་ལག་འབྲེལ་བྱས་ནས་ད་ཉེན་ཁ་བཟོ་རྒྱུ་ལ་དེ་འདྲའི་གི་གནས་ཚུལ་འདུག་ཟེར་ནས། ད་དེ་རྒྱུ་མཚན་ཐོག་ནས་བཏང་བཞག་པ་དེ་འདྲ་ཅིག་རེད། ཡོང་དུས་རྩ་ཁྲིམས་ནང་ལོགས་ནས་བཀོད་བཞག་པ་དེ་དང་མ་རྩ་མི་མཐུན་པ་ཆགས་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ན་ནིང་ལོ་ཕྱི་ཟླ་12ཀྱི་ཚེས་པ་4དེ་ལ་ཨ་ནི་ཁོ་རང་ད་དེ་འདྲ་དྲང་ཁྲིམས་བཏང་བ་དེ་ཁྲིམས་གཏུག་བྱས་ནས། ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་ལྷོ་ཀོ་རི་ཡ་གི་རྒྱལ་ཡོངས་ཚོགས་ཆེན་ཡོད་རེད་བ། National Assembly ལབ་ཡ་དེའི་གི་ཐོག་ལ་ནི་ཁྲིམས་གཏུག་བྱས་ནས། དེ་མཐའ་མ་དེ་ལ་ད་ཁོ་རང་དམིགས་བསལ་གྱི་ཕྱི་ཟླ་12པའི་གི་ཚེས་པ་14ན་ནིང་ལོ་ལ་ཨ་ནི་ད་ཅིག་ག་རེ་ལབ་དགོས་རེད། གནས་དབྱུང་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་ཅིག་རེད། དེ་ནས་གྲོས་ཚོགས་ནས་གནས་དབྱུང་བཏང་བ་ཡིན་ན་ཀྱང་ཨ་ནི་ཁོ་རང་དམིགས་བསལ་གྱི་ནག་ཉེས་ཡོད་མེད་ཀྱི་ཐོག་ལ་ད་ལྷོ་ཀོ་རི་ཡ་གི་ཁྲིམས་ཁང་ནང་ལོགས་འགྲོ་དགོས་ཡོད་རེད་བ། དེ་ཡིན་ཙམ་པ་ད་ཁྲིམས་ཁང་ནང་ལོགས་ལ་བརྒྱུད་རིམ་མང་པོ་ཅིག་སོང་བསྡད་པ་དེ་འདྲ་ཅིག་རེད། ཨ་ནི་ད་ལོ་2025ཕྱི་ཟླ་དང་པོའི་གི་ཚེས་པ་15ཉིན་མོ་དེ་ལ་ཨ་ནི་ཁོ་རང་ད་དམིགས་བསལ་གྱི་ཅིག་བཀག་ཉར་ཟེར་ན་ད་བཀག་ཉར་རང་དང་མ་རེད། ཡིན་པ་ཡིན་ད་ཁོ་རང་གནས་ཚུལ་དེ་དང་འབྲེལ་བའི་གི་ཅིག་འདྲི་རྩད་བྱེད་རྒྱུ་དེ་འདྲ་གི་ས་ཆ་བསྡད་ས་དེ་ནས་ཨ་ནི་ཅིག་འཛིན་བཟུང་བྱས་སོང་བ་དེ་འདྲ་ཅིག་ཆགས་བསྡད་རེད། དེ་ཙམ་པ་ནི་དེ་ནས་འཛིན་བཟུང་བྱས་ནས་ད་དམིགས་བསལ་གྱི་ཕྱི་ཟླ་བཞི་པའི་གི་ཚེས་པ་1། ཟླ་བ་འདི་གི་རེད་བ། དེའི་ཉིན་མོ་དེ་ལ་ཨ་ནི་དམིགས་བསལ་གྱི་ལྷོ་ཀོ་རི་ཡ་གི་ད་ཁྲིམས་ཁང་གི་ངོས་ནས་གསལ་བསྒྲགས་ཅིག་བསྐྱངས་ཡོད་རེད། གསལ་བསྒྲགས་དེ་ག་རེ་ཟེར་དུས་ཙམ་པ་ད་ཁོ་རང་ཡང་སྙིང་ནག་ཉེས་ཡོད་མེད་ཀྱི་ཐོག་ལ་ཕྱི་ཟླ་4་པའི་གི་ཚེས་པ་4་ཉིན་མོ་དེ་ལ་གསལ་བསྒྲགས་སྤེལ་རྒྱུ་ཡིན་ཟེར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད། དེ་ཙམ་པ་ཨ་ནི་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་4་ཉིན་མོ་དེ་ལ་ཨ་ནི་ད་ཀྱི་ལྷོ་ཀོ་རི་ཡ་གི་སྲིད་འཛིན་ཨ་ནི་ཡུན་སུག་ཡོལ་ལབ་ཡ་དེ་ཨ་ནི་དངོས་སུ་ད་ལྷོ་ཀོ་རི་ཡ་གི་རྩ་ཁྲིམས་དང་འབྲེལ་བའི་གི་ཁྲིམས་གཏུག་གི་ཐོག་ནས་ཨ་ནི་ཁྲིམས་ཁང་གི་ཁྲིམས་རྩོད་པ་ཚོ་གིས་ཁོ་རང་ནག་ཉེས་ཡོད་པ་ལ་ཨ་ནི་ད་ག་རེ་ལབ་དགོས་རེད། ཅིག་གཏན་འབེབས་བྱས་ནས་ཨ་ནི་ཁོ་རང་ལྷོ་ཀོ་རི་ཡ་གི་སྲིད་འཛིན་ནས་ད་ཅིག་ཁྲི་ལས་ཕབ་ཡོད་པ་ཟེར་ན་རེད། ཡང་ན་གོ་གནས་ནས་གནས་དབྱུང་གཏོང་ཡོད་པ་ཟེར་གི་རེད། གང་ལྟར་དེ་འདྲ་ཅིག་བྱས་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་དེ་ཅིག་རེད། དེ་ཙམ་པ་ད་རེས་ཁོ་གནས་དབྱུང་གཏོང་རྒྱུ་དེ་ཨ་ནི་ཁོ་རང་གི་ད་ནག་ཉེས་ལོག་ལས་དམིགས་བསལ་གྱི་དྲག་ཁྲིམས་གཏོང་རྒྱུ་དེ་འདྲ་ཡིན་ན་ཨ་ནི་རྒྱལ་ཁབ་ཀྱི་རྩ་ཁྲིམས་དང་ཡོངས་སུ་འགལ་བ་མ་ཟད་པའི་གི་དེའི་གི་རྒྱལ་ཁབ་ནང་ལོགས་ལ་ཨ་ནི་ཅིག་ཧ་ཅང་གི་ད་ཅིག་སེམས་མི་བདེ་བ་ཡང་ན་ཟིང་ཆ་ཆེན་པོ་ཅིག་བཟོས་ཡོད་པ་མ་ཟད་པའི་གི་འཛམ་བུ་གླིང་གི་ཨ་ནི་ཅིག་ལྷོ་ཀོ་རི་ཡ་ལ་ལྟ་སྟངས་དེ་འདྲ་ཡིན་ན་དམིགས་བསལ་གྱི་ངན་པ་ཅིག་ཆགས་ཀྱི་ད་ཁྲིམས་ཀྱི་དབང་མི་བསྒྱུར་བ་གི་དམིགས་བསལ་གྱི་སྒེར་གཅོད་པའི་གི་བྱེད་ལུགས་བྱེད་སྟངས་ཆེན་པོ་ཆགས་ཀྱི་ལ་སྐྱོན་བརྗོད་ཆེན་པོ་ཆགས་ཀྱི་དེ་འདྲ་གི་ད་ཟིང་ཆ་ཆེན་པོ་ཆགས་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གི་འོག་ནས་ཨ་ནི་ཁོ་རང་དམིགས་བསལ་གྱི་ཉེས་ཅན་པ་དེ་འདྲ་ཅིག་ལ་ངོས་འཛིན་གྱི་ཐོག་ནས་ཨ་ནི་སྲིད་འཛིན་ནས་ད་ཅིག་གནས་དབྱུང་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ཁོ་རང་གནས་དབྱུང་གཏོང་ནས་ཕྱི་ཟླ་4་པའི་གི་ཚེས་པ་4་དེ་རིང་ཉིན་མོ་འདི་ལ་གནས་དབྱུང་གཏོང་ནས་ཨ་ནི་དེ་གི་རྗེས་ལ་ད་ཁོ་རང་བཤད་སྲོལ་བྱས་པ་ཡིན་ན་ལོ་ཁ་ཤས་ལ་ཨ་ནི་ཁོ་རང་བཙོན་ཁང་ནང་ལ་འཇུག་རྒྱུ་གི་ད་ཅིག་གནས་ཚུལ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་བཤད་བསྡད་ཤག་ད་ཁོ་རང་གི་ནོར་འཁྲུལ་བཟོས་པ་དེ་ལ་འགྱོད་བཤགས་ཟེར་ན་མི་འདུག་གང་ལྟར་དེ་ལ་ཉེས་པ་ཟེར་ན་མི་འདུག་དེ་འདྲ་དང་འབྲེལ་བའི་ཐོག་ནས་དེ་ཡིན་དུས་ཙམ་པ་ཨ་ནི་ད་ཁོ་རང་འདྲ་ཡིན་ན་ཨ་ནི་ལྷོ་ཀོ་རི་ཡ་གི་དམིགས་བསལ་གྱི་སྲིད་འཛིན་ལས་ཡུན་བྱེད་བཞིན་པའི་གི་སྒང་ལ་ད་དབང་ཆ་འཛིན་བཞིན་པའི་གི་སྒང་ལ་གནས་དབྱུང་གཏོང་ཡག་གི་སྲིད་འཛིན་རྙིང་པ་དེ་ཆགས་བསྡད་པ་དེ་འདྲ་ཞིག་བཤད་གི་འདུག་དང་པོ་དེ་སུ་རེད་ཟེར་དུས་2017་ལོ་ལ་ཨ་ནི་དམིགས་བསལ་གྱི་ལྷོ་ཀོ་རི་ཡ་གི་སྲིད་འཛིན་བུད་མེད་ཅིག་འདུག་བ། མོ་རང་གི་མིང་ལ་ཕག་ཀུང་ཧ་ལབ་ཡ་ད་དེ་འདྲ་ཅིག་ཟེར་གི་འདུག་བ། ཨོ་མོ་རང་ཨ་ནི་2017་ལོ་ལ་ཨ་ནི་ཅིག་སྲིད་འཛིན་ནས་གནས་དབྱུང་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ཁོ་འདྲ་ཡིན་ན་ད་རེས་ཨ་ནི་ལྷོ་ཀོ་རི་ཡ་གི་ལོ་རྒྱུས་ཀྱི་ནང་ནས་ཡང་གནས་དབྱུང་གཏོང་ཡག་གི་ཐེངས་མ་གཉིས་པ་ལ་ཟེར་གི་རེད་པ། དེ་འདྲ་ཅིག་སྲིད་འཛིན་ཡིན་པ་དེ་འདྲ་ཅིག་བཤད་ཤག་ད་དེ་གནས་དབྱུང་གཏོང་དུས་ཙམ་པ་དེ་ལྷོ་ཀོ་རི་ཡ་ལ་ད་དམིགས་བསལ་གྱི་སྲིད་འཛིན་ཡོད་མ་རེད་པ། སྲིད་འཛིན་མེད་ཚར་དུས་ད་དམིགས་བསལ་གྱི་རྒྱལ་ཁབ་ཀྱི་འཛིན་སྐྱོང་བྱེད་ལུགས་དང་ད་དེ་འདྲ་མང་པོ་ཅིག་ལས་ཀ་མང་པོ་ཅིག་གནད་འགག་ཆེན་པོ་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད། མ་ཟད་པའི་གི་ད་ཁ་སང་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ད་འཛམ་བུ་གླིང་ལ་དམིགས་བསལ་གྱི་གནད་འགག་ཆེན་པོ་ཅིག་ཆགས་རྒྱུ་གླེང་སློང་ཆེན་པོ་བྱུང་རྒྱུ་དེ་ད་ཅིག་ཆི་ཟེར་གི་གོ་ཕྱི་ཟླ་4་པའི་གི་ཚེས་པ་2་དེ་ལ་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གྱིས་འཛམ་བུ་གླིང་སྤྱི་ཡོངས་ལ་དམིགས་བསལ་གྱི་སྒོ་ཁྲལ་ཤུགས་ཆེན་པོ་བརྒྱབ་ཡོད་རེད་བ། དེ་ཡིན་དུས་ཙམ་པ་དེའི་ནང་ལོགས་ལ་ལྷོ་ཀོ་རི་ཡ་དེ་ཤུགས་ཆེན་པོ་སྒོ་ཁྲལ་ནང་ལོགས་ཚུད་བསྡད་པ་དེ་འདྲ་ཅིག་ཆགས་པས། ད་དེ་ཚོ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། ད་ལྷོ་ཀོ་རི་ཡ་ལ་སྲིད་འཛིན་དེ་ངེས་པར་དུ་དགོས་ཡ་ཅིག་དེ་ཡིན་དུས་ཙམ་པ་ཨ་ནི་ད་ཉི་མ་60་ནང་ལོགས་ལ་ཟེར་དུས་ཟླ་བ་གཉིས་ཟེར་བ། ད་དེའི་ནང་ལོགས་ལ་ཨ་ནི་ལྷོ་ཀོ་རི་ཡ་གི་སྲིད་འཛིན་གསར་པ་དེ་འདེམས་ཐོན་བྱེད་རྒྱུ་གི་འཆར་གཞི་ཟེར་ན་མི་འདུག་དེ་འདྲ་ཅིག་བརྒྱུད་རིམ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཤག་ཨ་ནི་ཟླ་བ་གཉིས་ཀྱི་རྗེས་ལ་ལྷོ་ཀོ་རི་ཡ་གི་སྲིད་འཛིན་གསར་པ་བདམས་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་བར་དུ་ལ་ཨ་ནི་ལྷོ་ཀོ་རི་ཡ་གི་སྲིད་འཛིན་གྱི་ད་ལས་ཚབ་ཟེར་ན་རེད། ཡང་ན་ཁོ་རང་གི་སྐུ་ཚབ་འདྲ་ལས་ཀ་བྱེད་མཁན་དེ་འདྲ་ཡིན་ན་ལྷོ་ཀོ་རི་ཡ་གི་སྲིད་བློན་ཡོད་རེད་བ། དེའི་གི་ལས་ཀ་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་འོ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ད་གཞན་པ་གནས་ཚུལ་དེ་ག་རེ་ཡིན་ཟེར་དུས་ཙམ་པ་ད་ཨ་རི་དང་ཨི་རན་དེ་ནས་ར་ཤི་ཡ་གསུམ་དང་གནད་དོན་འབྲེལ་བའི་ཐོག་ནས་རེད། ད་ཁ་སང་ཕྱི་ཟླ་4་པའི་གི་ཚེས་པ་4་ཉིན་མོ་དེ་ལ་གསར་འགྱུར་ཐོན་པ་བྱས་པ་ཡིན་ན། ཨ་ནི་ད་ཨ་མི་རི་ཀ་གིས་ཨི་རན་ལ་ད་ཅིག་སྔ་ཕྱི་བར་གསུམ་ནས་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གི་ཐོག་ནས་ཅིག་འཇིགས་སྐུལ་བྱེད་རྒྱུ་དང་སྡིགས་ར་བསྐུལ་རྒྱུ་དེ་འདྲ་མང་པོ་ཅིག་བྱས་བསྡད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ར་ཤི་ཡ་གིས་ཨ་རི་ལ་དམིགས་བསལ་གྱི་བརྡ་ལན་ཆེན་པོ་ཅིག་སྤྲད་ཡོད་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དམིགས་བསལ་གྱི་ཕྱི་ཟླ་3་པའི་གི་ཚེས་པ་30་ཉིན་མོ་དེ་ལ་ད་ཅིག་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཤི་བའི་ཆ་ནས་ད་ཁོ་རང་ཨ་རི་གི་ཅིག་སྲིད་འཛིན་གྱི་དབང་ཆ་དེ་ཚུར་བཟུང་ཚར་ནས་བཟུང་ཨ་ནི་ཅིག་ཨི་རན་དང་དེ་ཚོ་ལ་ཁོ་རང་གི་དཔེ་མི་སྲིད་ཀྱི་ཅིག་ག་རེ་ལབ་དགོས་རེད། ཉེན་བརྡ་བཏང་རྒྱུ་དང་ཨ་ནི་ཅིག་འཇིགས་སྐུལ་བྱེད་རྒྱུ་དེ་འདྲ་མང་པོ་ཅིག་བྱས་བསྡད་པ་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ཕྱི་ཟླ་3་པའི་གི་ཚེས་པ་30་དེ་ལ་ཡིན་ན་དེ་ནས་ད་ཨ་མི་རི་ཀ་གི་ད་ཅིག་གནམ་དམག་དེ་འདྲ་འཕུར་རྒྱུ་དང་དེ་ནས་དམིགས་བསལ་གྱི་དམག་མི་དེ་འདྲ་ཡིན་པ་ཡིན་ན་ད་ཤར་པའི་རྒྱལ་ཁབ་དེ་ཚོ་ནང་ལ་འགྲེམས་འཇོག་བྱེད་རྒྱུ་དམིགས་བསལ་གྱི་ཨི་རན་དང་དེ་ཚོ་དང་འབྲེལ་བའི་ཐོག་ནས་མང་པོ་བྱས་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ཁ་ཤས་ཀྱི་ལབ་ན་དེ་གཅིག་དེ་ད་ཡེ་མེན་ནང་ལ་ཡོད་པའི་གི་ཧོ་ཐི་སི་དྲག་ཤུགས་དམག་དཔུང་དེ་དང་འབྲེལ་བའི་ཐོག་ནས་ཡིན་ལུགས་བཤད་བསྡད་པ་རེད། གཞན་པ་གཙོ་བོ་བཤད་པ་ཡིན་ན་ཨི་རན་གི་ཐོག་ལ་དམིགས་བསལ་གྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་ ཨ་ནི་ཨ་རི་གི་སྔ་ཚུད་ནས་གྲ་སྒྲིག་བྱས་པ་དེ་ནང་ལ་དམག་དེ་ཚོ་འཇོག་རྒྱུ་ཟེར་གི་རེད་པ། འགྲེམས་འཇོག་བྱེད་རྒྱུ་དེ་འདྲ་རེད་ཟེར་ནས། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་པ་མ་ཟད་པའི་གི་ཨ་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གི་ཡིན་ན་གསར་འགོད་གསལ་བསྒྲགས་མང་པོ་ནང་ལོགས་ནས་ཨི་རན་ལ་ཁ་ཐུག་ཨ་ནི་ཅིག་ཧོ་ཐི་སི་ལ་རྒྱབ་སྐྱོར་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས་འཇིགས་སྐུལ་བྱས་ཡོད་པ་མ་ཟད་པའི་གི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་དེ་དང་འབྲེལ་བའི་ཐོག་ནས་འཇིགས་སྐུལ་ཤུགས་ཆེན་པོ་དེ་འདྲ་བྱས་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ད་ཨ་རི་གི་ལོ་རྒྱུས་དེ་ག་རེ་ཟེར་དུས་ཙམ་པ་ཨི་རན་གྱི་དམིགས་བསལ་གྱི་ད་རྡུལ་ཕྲན་མཚོན་ཆ་དེ་བཟོ་སྐྲུན་ཤུགས་ཆེན་པོ་བྱེད་ཀྱི་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་ཡོང་དུས། ཨ་ནི་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཨི་རན་དང་ཨ་རི་གཉིས་མཉམ་དུ་ལ་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ད་ག་རེ་ལབ་དགོས་རེད་ཅིག་སྐད་ཆ་བཤད་དགོས་ཡོད། ད་དེ་བཤད་ཀྱི་ཡོད་རེད། སྐད་ཆ་དེ་མ་བཤད་པ་ཡིན་ན་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཨི་རན་གྱི་ཐོག་ལ་ཨ་རི་གི་ངོས་ནས་ཨ་ནི་ཅིག་ད་ཅིག་དམག་གི་དྲག་རྒོལ་བྱེད་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཨ་ནི་ཉེན་བརྡ་ཆེན་པོ་ཅིག་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་བཤད་པ་མ་ཟད་པའི་ཨ་རི་གི་གསལ་བཟོ་བྱས་པ་ཡིན་ན་ད་ལྟ་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ས་གི་ཡོད་ན་མེད་ན་གི་དམིགས་བསལ་གྱི་ད་ཁང་རྫས། ང་ཚོ་གི་བོད་སྐད་ནང་ལོགས་ལ་ད་དེ་འདྲ་འདྲ་ཟེར་གི་འདུག་བ། ཟེར་དུས། ལྕགས་མདོག་འདྲ་ལབ་གི་འདུག་བ། ཡུ་རེ་ནམ་ལབ་ཡ་དེ་རེད། ད་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ནང་ལ་དམིགས་བསལ་གྱི་ད་ལྟ་གི་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་ལྕགས་ཀྱི་རིགས་དེ་ཚོ་དཔེ་མི་སྲིད་ཀྱི་ཕྱུག་པོ་ཡོད་ཟེར་གི་འདུག་བ། ད་དེ་འཛམ་བུ་གླིང་ས་ཆ་མང་པོ་ལ་མེད་བསྡད་པ། ས་ཆ་མང་པོ་ལ་ཉུང་ཉུང་མ་གཏོགས་མེད་བསྡད་པའི་གི་དེ་འདྲ་གི་ད་ག་རེ་ལབ་དགོས་རེད། གཏེར་དངོས་ཟེར་ན་མི་འདུག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲའི་ཧ་ལས་པ་གི་མང་པོ་ཁོང་ཚོ་ཨི་རན་ནང་ལོགས་ལ་ཅིག་སྲུང་སྐྱོབ་བྱེད་རྒྱུ་དང་འཕེལ་རྒྱས་བཏང་ནས། ཨ་ནི་གསང་བའི་གི་ཐོག་ནས་རྡུལ་ཕྲན་མཚོན་ཆ་དེ་འདྲའི་རིགས་ཨ་ནི་ཅིག་ཁོ་རང་ཚོ་གི་ད་ཅིག་བཟོ་སྐྲུན་བྱེད་ཡ་ལ་འཆར་གཞི་བཏིང་གི་ཡོད་པ་ཟེར་ནས་ད་དེ་ཨ་མི་རི་ཀ་གིས་སྐྱོན་འཛུགས་བྱས་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། ཡིན་པ་ཡིན་ནའི་ཨི་རན་གི་སྲིད་གཞུང་གི་ངོས་ནས་དེ་ཁོ་རང་ཚོ་གི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་མ་ཡིན་པ། ཨ་ནི་དེ་དམིགས་བསལ་གྱི་མི་སེར་ཚོ་གི་ད་ཅིག་ནུས་ཤུགས་དང་གློག་དང་དེ་འདྲ་གི་འདོན་སྤེལ་བྱེད་ས་ཡོད་རེད་པ། དེ་ཚོ་གི་ཐོག་ལ་ཆེད་དམིགས་ཐོག་ནས་ཨ་ནི་ཁོང་ཚོ་གི་བྱེད་ཀྱི་ཡོད་ཟེར། ད་དེ་འདྲ་བཤད་བསྡད་པ་དེ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ཨ་རི་གི་སྔ་ཕྱི་བར་གསུམ་དུ་དེ་འདྲ་གི་ཨི་རན་ལ་ད་དམིགས་བསལ་གྱི་འཇིགས་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཤུགས་ཆེན་པོ་ཅིག་བྱས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཨ་ནི་ཅིག་ཨི་རན་གི་ཡིན་ན་ཨ་ནི་ཨ་རི་མཉམ་དུ་ལ་ཐད་ཀར་རྩ་བ་ཉིད་ནས་ཨ་ནི་སྐད་ཆ་བཤད་གི་མེད། ཞི་མོལ་བྱེད་གི་མེད། ཨ་ནི་ཁོ་རང་ཚོ་ཨོ་མན་ལབ་ནས་རྒྱལ་ཁབ་ཅིག་ཡོད་རེད་པ། ད་དེ་ཡིས་ཨ་ནི་ཁོ་རང་ཚོ་གི་བར་འདུམ་བྱེད་མཁན། ཁོ་གཉིས་བར་བར་འདུམ་བྱེད་མཁན། ད་དེ་བརྒྱུད་ནས་ཨ་ནི་ཅིག་སྐད་ཆ་བཤད་དགོས་ན་བཤད་མ་གཏོགས་པའི་གི་ཨ་རི་དང་ཁ་ཐུག་ཨ་ནི་ཨི་རན་རྩ་བ་ཉིད་ནས་ཨ་ནི་ཅིག་སྐད་ཆ་བཤད་གི་མིན་ཟེར་ནས་གང་ལྟར་ཨི་རན་གི་ངོས་ནས་ཡིན་ན་ཕར་ལ་བརྡ་ལན་ཤུགས་ཆེན་པོ་དེ་འདྲ་ཅིག་སྤྲད་བསྡད་པ་དེ་རེད། ཌོ་ནལ་ཊམ་གྱིས་བཤད་རྒྱུ་དེ་འདྲ་ཡིན་ན་གལ་སྲིད་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ཨི་རན་གྱིས་མོས་མཐུན་མ་བྱས་པ་ཡིན་ན་ཨ་ནི་ཁོ་རང་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་ཐེ་ཚོམ་རྩ་བ་ཉིད་ནས་མེད་ཚུལ་གྱི་དེ་འདྲ་གི་ཐོག་ལ་ཁོ་རང་གིས་སྐད་ཆ་བཤད་ཡོད་པ་དེ་འདྲ་ཅིག་ཆགས་བསྡད་པ་རེད། ཡིན་པ་ཡིན་ན་ང་ཚོ་གི་ཤེས་དགོས་རྒྱུ་དེ་ཅི་རེད་ཟེར་ན་2002དང་3བར་དུ་དེ་འདྲ་ལ་ཨ་མི་རི་ཀ་གིས་ཨ་ནི་དམིགས་བསལ་གྱི་ད་ཁོ་རང་གི་གྲོས་ཚོགས་གོང་མ་དེ་ཚོ་ནང་ཚོགས་འདུ་མང་པོ་ཚོགས། མཐའ་མའི་གི་ཐག་གཅོད་དེ་ཅི་བྱས་རེད་ཟེར་ན་ཨ་ནི་ཨི་རག་ཟེར་ཡ་དེའི་ནང་ལོགས་ལ་དམིགས་བསལ་གྱི་ད་ཅིག་གཏོར་རྒོལ་བྱས་པའི་གི་མཚོན་ཆ་མང་པོ་ཅིག་དབོར་འདྲེན་བྱས་ཚུལ་དེ་འདྲའི་གི་སྙད་བཏགས་ནས་ཁོ་རང་ཚོ་གི་མཐའ་མ་དེ་དམག་རྒྱག་རྒྱུ་དེ་འདྲ་བྱས་བཞག་རེད་པ། དེ་ཙམ་པ་སྐབས་དེ་དུས་དམག་བརྒྱབ་ཚར་ཚང་མ་ཐོག་སེ་བུ་ཚེ་ཚང་མ་བཟོ་ཚར་དུས་རྗེས་ལ་ཞིབ་འཇུག་བྱེད་མཁན་ངོ་མ་བཏང་དུས་དེ་འདྲའི་གི་གཏོར་རྒོལ་བྱས་པའི་གི་དམིགས་བསལ་གྱི་མཚོན་ཆ་དེ་འདྲ་གང་ཡང་མེད་པའི་གི་ར་སྤྲོད་བྱུང་ནས་ཨ་མི་རི་ཀ་གི་དེ་ནོར་འཁྲུལ་ཆེན་པོ་ཞིག་བཟུང་བཞག་པ་གི་དེ་འདྲ་གི་ལོ་རྒྱུས་ཡོད་བསྡད་པ་རེད། དེ་ཡིན་ཙམ་པ་ད་ལོ་རྒྱུས་དེ་ཚོ་ཅིག་འཛམ་བུ་གླིང་སྤྱི་ཡོངས་ནས་མི་མང་པོ་ཅིག་གིས་རྩ་བ་ཉིད་ནས་ཤེས་ཀྱི་མེད་པ་དེ་འདྲ་གི་གནས་ཚུལ་རེད། རྒྱུ་མཚན་ཅི་རེད་ཟེར་ན་གནས་ཚུལ་མང་པོ་ཅིག་ཨ་ནི་ཅིག་དངོས་ཡོད་གནས་ཚུལ་ཡིན་པ་ཡིན་ན་ཀྱང་དེ་ཚོ་ཕར་གཡོགས་ནས་ཨ་ནི་སྐད་ཆ་འདྲ་མིན་གྱི་ཐོག་ནས་རྫུན་བཟོ་བྱས་བཞག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲའི་ཐོག་ནས་མཐའ་མ་དེ་ལ་ཨ་མི་རི་ཀ་གི་གྲོས་ཚོགས་ཙམ་མ་ཡིན་པ་ཨ་མི་རི་ཀ་གི་མི་མང་ཕལ་ཆེ་བ་གིས་དམིགས་བསལ་གྱི་ནོར་འཁྲུལ་ཆེན་པོ་དེ་ལ་ངོས་ལེན་བྱས་པ་མ་ཟད་པའི་གི་དགོངས་སེལ་ཞུ་དགོས་ཡ་གི་བརྒྱ་ཆ་ཤུགས་ཆེན་པོ་སླེབས་བསྡད་པའི་དེ་འདྲ་ཅིག་རེད། ཐོག་མ་དེ་ལ་བརྒྱ་ཆ་ཤུགས་ཆེན་པོ་གི་ཐོག་ནས་རྒྱབ་སྐྱོར་བྱས་ནས་དམག་རྒྱག་དགོས་ཟེར་ཡ་དེ་རེད། མཐའ་མ་ནི་དམག་རྒྱག་ནས་ཚང་མ་བྱས་ཚར་བའི་རྗེས་ལ་ཨ་ནི་ཨ་མི་རི་ཀ་གི་ནོར་འཁྲུལ་ཡིན་པ་ཤེས་ནས་ཨ་ནི་བརྒྱ་ཆ་མང་པོ་ཅིག་དགོངས་སེལ་ཞུ་དགོས་ཡ་དང་འགྱོད་པ་ཆེན་པོ་ཞིག་ཡོད་ཀྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ལོ་རྒྱུས་ནང་ལོགས་བལྟ་བ་ཡིན་ན་གནས་ཚུལ་དེ་འདྲ་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་ཙམ་པ་ད་རེས་ཨི་རན་ནང་ལོགས་ལ་ཡིན་ན་ཨ་ནི་དེ་བཞིན་གྱི་ཡང་ཉེན་ཁ་ཆགས་རྒྱུ་ཡ་མི་སྲིད་པ་མ་རེད་ཟེར་ཡ་གི་དེ་འདྲ་གི་བཤད་མཁན་དམིགས་བསལ་གྱི་སྲིད་དོན་དཔྱད་བརྗོད་པ་མང་པོ་གིས་བཤད་བསྡད་པ་དེ་འདྲ་ཅིག་རེད་ནི་རེད། ཡིན་པ་ཡིན་ན་ད་ཨི་རན་ཟེར་རྒྱུ་དེ་ང་ཚོ་ཚང་མ་གི་ཤེས་ས་འཛམ་བུ་གླིང་ན་དམིགས་བསལ་གྱི་དྲག་ཤོས་དམག་དཔུང་ཆེ་ཆུང་ག་འདྲ་འདྲ་ཅིག་ཡིན་ན་ད་དེ་ཚོ་གི་རྒྱབ་ལོགས་ལ་ཡོད་ན་མེད་ན་གི་དམིགས་བསལ་གྱི་མཐུན་རྐྱེན་བཞག་མཁན་དེ་འདྲ་ཨི་རན་རྒྱལ་ཁབ་ཡིན་པ་དེ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ཨ་ནི་ད་རེས་ཀྱི་ཁོང་ཚོ་གི་བཤད་རྒྱུ་དེ་ཨ་ནི་ཅིག་མི་མང་གི་བློ་གི་ད་ཅིག་མཐུན་རྐྱེན་དང་ནུས་ཤུགས་དང་དེ་འདྲ་གི་ཆེད་དུ་ཡིན་ཏིག་བྱས་ན་ཡིན་སྲིད་ཀྱི་རེད། ཡིན་པ་ཡིན་ནའི་ད་ཕྱོགས་གཅིག་ནས་བཤད་ན་ཨ་མི་རི་ཀ་གིས་བཤད་པ་དེ་ནང་བཞིན་གྱི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་པའི་དེ་ཅིག་ཐེ་ཚོམ་མེད་པ་འདྲ་ཅིག་རང་བཞིན་རེད། རྒྱུ་མཚན་ཅི་རེད་ཟེར་ན་ཨི་རན་ཟེར་རྒྱུ་དེ་འཛམ་བུ་གླིང་ནང་ལོགས་ཤར་གྱི་རྒྱལ་ཁབ་ནང་ལོགས་ལ་ཡིན་ན་རེད། ནུབ་ཕྱོགས་རྒྱལ་ཁབ་དམིགས་བསལ་གྱི་ཨ་རི་དང་དེ་ཚོ་གཙོས་པའི་གི་ཐོག་ནས་ཡིན་ན། ཧ་ཅང་གི་ཧ་ཅང་གི་འགལ་ཟླ་ཆེན་པོ་དགྲ་ཡ་མང་པོ་ཡོད་མཁན་གྱི་རྒྱལ་ཁབ་ཆགས་བསྡད་དེ། ད་དགྲ་ཡ་མང་པོ་ཅིག་ཡོད་མཁན་ཡིན་དུས་ཁོང་ཚོ་ག་དུས་ཡིན་ན་དོགས་ཟོན་གྱི་ཐོག་ལ་འདུག་དགོས་དུས་དོགས་ཟོན་གྱི་ཐོག་ལ་འདུག་བསྡད་པ་ཙམ་མ་ཡིན་པ་དེ་སྲུང་སྐྱོབ་བྱེད་ཐུབ་ཡག་གི་ནུས་པ་ཡོད་མཁན་གྱི་ད་མཚོན་ཆ་དེ་འདྲ་དགོས་རེད་བ། ད་དེ་རིང་ཁ་སང་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་ཟེར་རྒྱུ་དེ་ད་མེད་དུ་མི་རུང་བ་ཅིག་རྒྱལ་ཁབ་སོ་སོ་གི་ཅིག་ བདེ་སྲུང་བྱེད་ཡ་རེད། ལྟ་ཚུལ་འཛིན་པ་དང་དེ་འདྲ་གི་ཆགས་བསྡད་དུས་ཨ་ནི་རྒྱལ་ཁབ་འཛམ་བུ་གླིང་རྒྱལ་ཁབ་མང་ཆེ་བར་དེ་འདྲ་ཡོད་བསྡད་དུས་ད་ཨི་རན་ཟེར་གྱི་དེ་རང་བཞིན་གྱི་དེ་འདྲ་ཅིག་དགོས་མཁོ་ཆེན་པོ་གི་ཐོག་ནས་བཟོ་སྐྲུན་བྱེད་ཀྱི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་འདུག་ཟེར་ན་མི་འགྲིག་གི་མེད་དེ་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་ཟེར་ནས་སྔ་ཕྱི་བར་གསུམ་དུ་ཨ་མི་རི་ཀ་གིས་ད་ཨི་རན་ལ་དེ་འདྲའི་གི་ཉེན་བརྡ་ཤུགས་ཆེན་པོ་གཏོང་དུས་ད་དེའི་གི་རྒྱབ་ལ་ཨ་ནི་ཕྱི་ཟླ་4་པའི་གི་ཚེས་པ་3་ཉིན་མོ་དེ་ལ་ཨ་ནི་ཁ་ཚང་རུ་བ་ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ད་སྲིད་གཞུང་ངོས་ནས་ཟེར་ན་ཁོ་ཝ་ལ་དི་མེར་ཕུ་ཊིན་རེད་ནི་ལས་རེད་བ། ད་ཁོ་གི་ངོས་ནས་ག་རེ་ལབ་ཡོད་རེད་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གི་ཅིག་དམིགས་བསལ་གི་དམག་རྒྱག་རྒྱུ་དང་དེ་འདྲ་གི་འབྲེལ་བའི་ཐོག་ནས་ཨི་རན་ལ་ཅིག་དམིགས་བསལ་གི་རྡུལ་ཕྲན་མཚོན་ཆ་དང་དེ་འདྲ་འབྲེལ་བ་ཐོག་ནས་ཅིག་འཇིགས་སྐུལ་བྱེད་རྒྱུ་དེ་འདྲ་ཡིན་ན་རྦད་ཁོ་རང་ངོས་ནས་བྱེད་མི་ཐུབ་པ་ཅིག་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲ་བྱས་པ་ཡིན་ན་ཨ་ནི་དེའི་གི་ཅིག་གནས་ཚུལ་བཟང་རུ་གང་ཡང་ཅིག་འགྲོ་གི་མ་རེད་ཟེར། དམིགས་བསལ་གི་ཨ་མི་རི་ཀ་གིས་ཨི་རན་ལ་དམག་རྒྱག་པ་ཡིན་ན་དེ་གི་མཇུག་འབྲས་དེ་དམིགས་བསལ་གི་ཤར་བའི་རྒྱལ་ཁབ་ནང་ལ་མཇུག་འབྲས་ཇེ་ཆེ་ཡོང་བ་མ་ཟད་པའི་གི་འཛམ་བུ་གླིང་ནང་དམག་ཆེན་གསུམ་པ་ཡོང་ཡ་ལ་ཉེན་ཁ་ཧ་ཅང་ཆེན་པོ་ཡིན་པའི་གི་དེ་འདྲའི་གི་ཨ་ནི་ཅིག་ར་ཤི་ཡ་གི་ངོས་ནས་བརྡ་ལན་སྤྲད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་གི་འདུག་དེ་དང་མཉམ་དུ་ལས་ར་ཤི་ཡ་གི་ངོས་ནས་ག་རེ་བཤད་གི་འདུག་ཟེར་ན་ཁོ་རང་ཚོ་གི་ངོས་ནས་ཨ་ནི་ཅིག་དེ་འདྲ་གི་དྲག་པོ་དང་དེ་འདྲ་གི་ཐོག་ནས་མཇུག་ནས་དེ་ཅིག་རྡུལ་ཕྲན་མཚོན་ཆ་དེ་འདྲ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་རྒྱུ་དེ་མ་ཡིན་པ། ཨ་ནི་དེ་མ་ཡིན་པའི་གི་ཐོག་ནས་ཨ་ནི་ད་ཅིག་ཐབས་ལམ་གཞན་པ་གི་ཐོག་ནས་ཨ་ནི་ཅིག་ར་ཤི་ཡ་གི་ངོས་ནས་ཨི་རན་དང་ཨ་རི་གཉིས་བར་ལ་དམིགས་བསལ་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཐབས་ཤེས་ཉེན་རྟོག་བྱེད་ཀྱི་ཡོད་ཟེར། དེ་ཡིན་ཙམ་པ་ད་ཅིག་ཨ་རི་གི་ངོས་ནས་དེ་འདྲའི་གི་དམག་རྒྱབ་རྒྱུ་དང་དེ་འདྲའི་གི་ཐོག་ནས་ཅིག་ཉེན་བརྡ་གཏོང་རྒྱུ་དེ་འདྲ་ཡིན་ན་རྩ་བ་ཉིད་ནས་ག་རེ་ལབ་དགོས་རེད། མི་མཐུན་པ་དང་ཨ་ནི་ཅིག་གུས་ཞབས་མེད་པ་དང་ཡང་ན་ངོས་ལེན་བྱེད་མི་ཐུབ་ཡག་གི་གནས་ཚུལ་དེ་འདྲ་རེད་མ་གཏོགས་པའི་གི་གཞན་པ་གང་ཡང་ཅིག་མ་རེད་ཟེར། དེ་ཡིན་ཙམ་པ་ཁོང་ཚོ་གི་ངོས་ནས་ན་ཞི་བདེ་གི་ཐོག་ནས་ནི་རྡུལ་ཕྲན་མཚོན་ཆ་གི་ནུས་ཤུགས་དེ་ཚོ་དང་འབྲེལ་བའི་གི་ཐོག་ནས་སྐད་ཆ་བཤད་ཡ་ལ་ཨ་ནི་ལམ་ཁ་ཅིག་འཚོལ་གི་ཡོད་ཟེར་ནས། དེ་འདྲ་ཅིག་བཤད་བསྡད་པ་དེ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་ཨ་མི་རི་ཀ་གི་དེ་འདྲའི་གི་ཅིག་ཨི་རན་ལ་འཇིགས་སྐུལ་གཏོང་དགོས་ཡ་དམིགས་བསལ་ཌོ་ནལ་ཊམ་ཕུ་ཁོ་རང་ཨ་རི་གི་སྲིད་འཛིན་གསར་པ་གོ་གནས་བཟུང་ནས་བཟུང་སྔ་ཕྱི་བར་གསུམ་དུ་ཨི་རན་ལ་འཇིགས་སྐུལ་ཆེན་པོ་བྱས་བསྡད་པ་དེ་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་གཙོ་བོ་གཉིས་ཐུག་བསྡད་པ་རེད། ངས་གོང་དུ་ཞུས་པ་ནང་བཞིན་གྱི་གཅིག་དེ་ཨི་རན་ནང་ལོགས་རྡུལ་ཕྲན་མཚོན་ཆ་གི་འཛུགས་སྐྲུན་བྱེད་ཀྱི་ཡོད་པའི་དེ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ཨ་ནི་ཅིག་ཨི་རན་ཟེར་རྒྱུ་དེ་ཤར་བའི་རྒྱལ་ཁབ་ནང་ལ་དམིགས་བསལ་གྱི་འཇིགས་སྐུལ་རིང་ལུགས་མང་པོ་ཡོད་པ་གི་ད་ལྟ་ཡེ་མེན་ནང་ལ་ཡོད་པའི་གི་ཧོ་ཐི་ཟེར་རྒྱུ་དང་ཨ་ནི་ལེ་བྷ་ནོན་ལ་ཡོད་པའི་གི་ད་ལྟ་ཧ་ཟི་བོ་ལ་ཟེར་ཡ་ད་དེ་ཚོ་དང་ཨ་ནི་ད་ལྟ་གི་གྷ་ཟ་ནང་ལ་ཕ་ལི་སི་ཐན་ནང་ལ་ཡོད་པའི་གི་ཧ་མ་སི་ལོ་ཡ་ད་དེ་ཚོ་གི་རྒྱབ་ལོགས་ལ་ཨི་རན་ཟེར་རྒྱུ་དེ་ཡོད་ན་མེད་ན་ཅིག་ཆགས་བསྡད་པ་དེ་བཤད་བསྡད་གི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་སྐུལ་མ་གཏོང་མཁན་གཙོ་བོ་འདྲ་དེ་ཨི་རན་ཡིན་དུས་ད་ཨི་རན་ཟེར་རྒྱུ་དེ་ཕར་བཀག་འགོག་འདྲ་བྱེད་ཐུབ་སོང་ཡིན་ན་ཨ་ནི་གཞན་པ་འཇིགས་སྐུལ་རིང་ལུགས་དེ་ཚོ་ཡིན་ན་རང་བཞིན་གྱི་ཅིག་ནུས་མེད་དུ་འགྲོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་གནས་སྟངས་ཅིག་ཆགས་བསྡད་རེད། དམིགས་བསལ་གྱི་ཧོ་ཐི་ཟེར་དེ་ཚོ་དང་ཨ་རི་གཉིས་བར་དུ་ད་རྦད་སྐོར་དྲག་རྒོལ་མང་པོ་བྱས་རེད་གི་དེ་འདྲ་གི་གནད་དོན་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱུ་མཚན་དེ་གཉིས་ཀྱི་ཐོག་ནས་ཨ་མི་རི་ཀ་གིས་ད་ཨི་རན་ལ་ཅིག་ཉེན་བརྡ་བཏང་རྒྱུ་དང་འཁོན་འཛིན་བྱེད་ཀྱི་ཡོད་པའི་རྒྱུ་མཚན་དེ་འདྲ་ཅིག་རེད་བསྡད་པ་དེ་རེད། ད་དེ་ཙམ་མ་ཡིན་པ་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ཁོ་གཉིས་བར་འགལ་ཟླ་ཆེན་པོ་ཡོད་བསྡད་པ་རེད་བ། དེ་འདྲ་ཅིག་རེད། འོ་དེ་ཡིན་དུས་ཙམ་པ་ཨ་ནི་ད་ཅིག་དམིགས་བསལ་གྱི་ཨི་རན་དང་ར་ཤི་ཡ་གཉིས་ཆ་མཚོན་པ་ཡིན་ན་ཁོ་གཉིས་བར་ལ་ད་དམིགས་བསལ་གྱི་གྲོས་མཐུན་དེ་འདྲ་ཡོད་བསྡད་པ་དེ་རེད། ད་དེ་ལ་ཁོ་གཉིས་ཀྱི་དམིགས་བསལ་གྱི་གྲོས་མཐུན་དེ་ཚོ་ལས་ག་རེ་ལབ་དགོས་འདུག་ཟེར་ན་ད་ཅིག་འདིར་ལབ་དགོས་འདུག་བ། ཐབས་ཇུས་རང་བཞིན་ལྡན་པའི་གི་ཨ་ནི་ཅིག་ད་སོ་སོ་གི་རོགས་ཟླ་གི་མོས་མཐུན་ཟེར་ན་མི་འདུག་ག་གང་ལྟར་དེ་འདྲ་འདྲ་བཤད་ཡོད་རེད། དབྱིན་ཇིའི་ནང་ལབ་པ་ཡིན་ན་Strategic Partnership དེ་ནི་དེ་རེད། Agreement ལབ་ཡ་དེ་ཆགས་ཡོད་རེད། ཡིན་པ་ཡིན་ནའི་ཁོ་གཉིས་བར་དུ་དམིགས་བསལ་གྱི་བདེ་སྲུང་བྱེད་ཡ་གི་ད་ཅིག་མོས་མཐུན་ཟེར་གི་རེད་བ། Defense Agreement ལབ་ཡ་གང་ཡང་ཅིག་ཡོད་མ་རེད། ད་ཐུན་མོང་གི་Mutual Defense Agreement ལབ་ཡ་དེ་འདྲ་གང་ཡང་ཅིག་མེད་པ་བཤད་གི་ཡོད་རེད། ཡིན་པ་ཡིན་ནའི་ཁོ་གཉིས་རྒྱལ་ཁབ་སུ་འདྲ་ཅིག་ལ་ཨ་ནི་རྒྱལ་ཁབ་གཞན་པ་ཅིག་གིས་དྲག་རྒོལ་བྱས་པ་ཡིན་ན་དྲག་རྒོལ་བྱེད་མཁན་དེ་གི་ཐོག་ལ་ཨ་ནི་རྒྱལ་ཁབ་གཞན་པ་དེ་གི་རྩ་བ་ཉིད་ནས་ཨ་ནི་རོགས་པ་མི་བྱེད་རྒྱུ་ད་དེ་ཁོ་གཉིས་བར་ལ་དམིགས་བསལ་གྱི་མོས་མཐུན་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་ཚང་མ་གིས་ཤེས་གསལ་ད་ལྟ་ར་ཤི་ཡ་དང་གཅིག་ཨ་ནི་བྱང་ཀོ་རི་ཡ་དང་གཉིས། ཨ་ནི་ཨི་རན་དང་གསུམ། དེ་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་བཞི་འདྲ་ཡིན་ན་ད་དམིགས་བསལ་གྱི་འཛམ་བུ་གླིང་ནང་ལོགས་ནས་ད་འགྲོ་བ་མིའི་གི་རང་དབང་དང་ཐོབ་ཐང་འདྲ་མཉམ་དམངས་གཙོ་དང་དེ་འདྲ་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་གི་ཐོག་ལས་དམིགས་བསལ་གྱི་ཁ་གཏད་གཅོག་མཁན་དང་ཨ་ནི་ཅིག་ལམ་ལུགས་སྒེར་གཅོད་ཀྱི་ལམ་ལུགས་ཕྱོགས་གཞན་པ་ཅིག་ལ་འགྲོ་བསྡད་མཁན་གྱི་དམིགས་བསལ་གྱི་ད་རྒྱལ་ཁབ་སྟོབས་ཆེན་བཞི་འདྲ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་དང་ཁོང་ཚོ་བཞི་འདྲ་ཡིན་ན་དམིགས་བསལ་གྱི་ད་ཅིག་འཛམ་བུ་གླིང་གི་རྒྱལ་ཁབ་ཕལ་ཆེ་བ་གི་ཁ་གཏད་དུ་ལངས་བསྡད་པའི་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་རང་བཞིན་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ཁོང་ཚོ་རང་བཞིན་གྱི་ཕྱོགས་གཅིག་ནས་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ད་རེས་ར་ཤི་ཡ་གི་དེ་འདྲའི་ཨ་མི་རི་ཀ་ལ་ཅིག་སྐད་ཆ་བཤད་རྒྱུ་ལན་རྒྱག་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ཆགས་ཡོད་པ་མ་ཟད་པའི་གི་ཨ་ནི་དེ་འདྲ་གི་རྒྱུ་མཚན་མང་པོ་ལ་བརྟེན་ནས་ཨ་མི་རི་ཀ་གི་ད་ལྟ་ཡུ་ཁུ་རེན་ར་ཤི་ཡ་གཉིས་བར་ལ་ཅིག་བར་འདུམ་བྱེད་ཡ་དེ་ཚོ་ལམ་ལྷོང་ཡོང་གི་མེད་པ་ར་ཤི་ཡ་གི་ཨ་ནི་ཅིག་ཨ་རི་གི་ སྐད་ཆ་བཤད་རྒྱུ་དེ་ཚོ་རྩེད་མོ་རྩེ་ཡ་འདྲ་ཅིག་མ་གཏོགས་པའི་གི་གཞན་དོན་དངོས་ཐོག་ལ་ལག་བསྟར་བྱེད་གི་མེད་པའི་གི་རྒྱུ་མཚན་དེ་འདྲ་ཡིན་ན་ཡང་ཅིག་རྒྱབ་ལྗོངས་མང་པོ་ཅིག་ཡོད་པའི་གི་ཐོག་ནས་དེ་འདྲའི་གནས་ཚུལ་ཡིན་པ་ལ་བཤད་མཁན་མང་པོ་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་གནས་ཚུལ་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ར་ཤ་དང་ད་ལྟ་ཨ་མི་རི་ཀ་གཉིས་ཀྱི་འབྲེལ་བ་དེ་འདྲ་ཡིན་ན་ཨ་ནི་ཅིག་ཇེ་ངན་ཇེ་སྡུག་ཏུ་འགྲོ་ཡ་ཉེན་ཁ་ཆེན་པོ་ཅིག་བཟོ་གི་ཟེར་གི་རེད་པ། ཨི་རན་རྒྱུ་མཚན་ནས་བཤད་ནས་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་གནས་ཚུལ་དེ་འདྲ་དང་འབྲེལ་ཐོག་ནས་རྗེས་ཤུལ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ཏག་ཏག་ཡང་གནས་ཚུལ་གསར་པ་ཤེས་རྒྱུ་དང་བློ་སྐྱེད་འོང་རྒྱུ་དེ་འདྲ་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།